བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་9པའི་ཐ་སྐར་ཟླ་བའི་ཚེས་པ་20དང་། ཕྱི་ལོ་2017ཟླ་བ་11པའི་ཚེས་8རེས་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་དོན་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེའི་བཀའ་སློབ་དཀྱིལ་ཤར་ཡུལ་གྲུའི་གསར་འགྱུར་བརྒྱུད་ལམ་ཐོག་རྒྱང་སྲིང་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ཐའེ་ཝན་རྒྱལ་སྤྱིའི་བོད་དོན་ལྷན་ཚོགས་སྐབས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་གནང་བའི་སྐོར། དེ་བཞིན་བོད་མི་མང་སྤྱི་འཐུས་རྣམ་པའི་གཞུང་འབྲེལ་ཕྱོགས་ཕེབས་མུ་མཐུད་གནང་བཞིན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་ཕྱི་ཚེས་7ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ཨ་རིའི་ནང་རྟེན་གཞི་བྱས་པའི་ཞི་བདེ་གོང་འཕེལ་གྱི་གཞོན་སྐྱེས་འགོ་ཁྲིད་ལྷན་ཚོགས། United States Institute of Peace ཐེངས་གཉིས་པའི་ཐོག་བཀའ་སློབ་སྩལ་བའི་བརྙན་འཕྲིན་དཀྱིལ་ཤར་ཡུལ་གྲུའི་གསར་འགྱུར་བརྒྱུད་ལམ་ཨལ་ཇ་ཛི་ར་ཞེས་པའི་སྤྱི་ཚོགས་དྲ་རྒྱའི་ནང་ཐད་ཀར་རྒྱང་སྲིང་ཞུས་འདུག་དམག་འཁྲུག་དང་འཇིགས་སྐུལ་དྲག་སྤྱོད་པའི་དཀའ་ངལ་འོག་ཚུད་པའི་རྒྱལ་ཁབ་ཨབ་གྷ་ནི་སི་ཐན་དང་། འབར་མ། ཀོ་ལོམ་བི་ཡ། ཨི་རག། ནའི་ཇེ་རི་ཡ། ཤྲི་ལང་ཀ། སའུཐ་སུ་དཱན། སི་རི་ཡ། ཏུ་ནི་ཤི་ཡ། དཀྱིལ་ཤར་ཡུལ་གྲུ་United Arab Emirates། ཨ་རི། སུ་དཱན་བཅས་རྒྱལ་ཁབ་ཁག་12ནས་ཚོགས་བཅར་བ་མི་གྲངས་25ལྷན་འཛོམས་ཐོག་༸གོང་ས་མཆོག་གིས་ཞི་བདེ་བསྐྲུན་ཐབས་སྐོར་བཀའ་སློབ་སྩལ་འདུག་རྒྱང་སྲིང་སྐབས་ཐོག་མར་ལྷོ་སུ་དཱན་ནས་ཡིན་པའི་གཞོན་སྐྱེས་ཨ་ལུ་ཝལ་ཨ་དམ་ལགས་དང་། ཀོ་ལོམ་བི་ཡ་ནས་ཡིན་པའི་གཞོན་སྐྱེས་པོལ་པོ་རཱས་ལགས། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཅས་ཞི་བདེའི་སྐོར་བགྲོ་གླེང་མཛད་པ་དཀྱིལ་ཤར་ཡུལ་གྲུའི་གསར་འགྱུར་བརྒྱུད་ལམ་གྲགས་ཅན་ཨལ་ཇ་ཛི་ར་ཨིང་ལིཤ་ཞེས་པའི་སྤྱི་ཚོགས་དྲ་རྒྱ་The Stream ཞེས་པ་བརྒྱུད་རྒྱང་སྲིང་ཞུས་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཌེན་མཱག་དང་ནོར་ཝེ། སུའེ་ཏེན། ཁེ་ན་ཌ། དབྱིན་ཡུལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་དེ་རིང་ཕྱི་ཚེས་8ཉིན་རྡ་ས་ནས་ཕེབས་ཐོན་གནང་སྟེ། ཐོག་མར་ཌེན་མཱག་དང་དེ་ནས་ནོར་ཝེ། སུའེ་ཏེན་བཅས་སུ་ཉིན་གྲངས་གཉིས་རིང་མཛད་འཆར་ཡོད་འདུག་རྒྱལ་ཁབ་དེ་གསུམ་པོའི་ནང་གི་མཛད་རིམ་གྲུབ་རྗེས། ཁེ་ན་ཌར་ཕེབས་ཐོན་གནང་རྒྱུ་དང་། ཡུལ་དེའི་གྲོང་ཁྱེར་ཧེ་ལི་ཧྥེག་སི་རུ། རྒྱལ་སྤྱིའི་བདེ་འཇགས་གླིང་ཞེས་པའི་ལྷན་ཚོགས་སུ་མཉམ་ཞུགས་ཀྱིས་གསུང་བཤད་གནང་རྒྱུ་རེད་འདུག་དེ་བཞིན་གྲོང་ཁྱེར་ཀྲོ་རོན་ཀྲོ་དང་ཨོ་ཊ་ཝ་གཉིས་སུའང་མཛད་འཆར་ཁག་ཅིག་ཀྱང་འདུག་ཐེངས་འདིའི་མཛད་འཆར་གནང་ཡུལ་མཐའ་མ་དེ་དབྱིན་ཡུལ་རེད་འདུག་བདུན་ཕྲག་གཉིས་ལྷག་རིང་གི་གཞུང་འབྲེལ་ཕྱོགས་ཕེབས་དེ་ཟླ་བ་འདིའི་ཚེས་24ཉིན་མཇུག་སྒྲིལ་གྱིས་ཕྱི་ཚེས་25ཉིན་ཕྱིར་རྡ་སར་ཕེབས་འབྱོར་གནང་གི་རེད་འདུག་ཐའེ་ཝན་རྒྱལ་ས་ཐའེ་པེ་རྒྱལ་ཡོངས་འགྲེམས་སྟོན་ཁང་དུ། ཐའེ་ཝན་རྒྱལ་སྤྱིའི་བོད་དོན་ལྷན་ཚོགས་ཐེངས་བདུན་པའི་སྐབས། Taiwan International Conference on Tibet བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་སླར་ཡང་གསལ་སྟོན་གནང་འདུག་ཐའེ་ཝན་སྐུ་ཚབ་དོན་ཁང་དང་ཐའེ་སྡོད་བོད་རིགས་ཚོགས་པ་གཉིས་ཐུན་མོང་ཐོག་གོ་སྒྲིག་གནང་བའི་ལྷན་ཚོགས་ཀྱི་བརྗོད་གཞི་གཙོ་བོ་ནི། ཐུན་མོང་གི་ཞི་བདེ་འཚོལ་བ་དང་། བོད་ཀྱི་གནད་དོན་ཐོག་ཐའེ་ཝན་གྱི་ཉམས་མྱོང་ཐོག་ནས་ལྟ་ཚུལ་ཞེས་པ་རེད་འདུག་སྐབས་དེར་ཨ་རི་དང་དབྱིན་ཡུལ། ཧོང་ཀོང་། རྒྱ་གར། ཐའེ་ཝན་བཅས་ནས་མཁས་དབང་དང་ཆེད་ལས་མི་སྣ། ལས་འགུལ་བ་བཅས་མགྲོན་འབོད་ཞུས་འདུག་ལྷན་ཚོགས་སྐབས་ཨ་རིའི་ནིའུ་ཡོག་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་མིང་ཞའོ་ལགས་ཀྱིས་མཐོ་སྒང་བོད་ཀྱི་གཙང་པོ་དང་རི། བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གལ་གནད་སྐོར། ལྷག་པར་དབུ་མའི་ལམ་གྱི་སྲིད་བྱུས་དང་། ཧོང་ཀོང་དང་ཐའེ་ཝན། དེ་བཞིན་ཡུ་གུར་བཅས་ཀྱི་མི་རིགས་དེ་དག་རི་བོ་ལྟར་སོ་སོར་ཐ་དད་དུ་མ་གནས་པར་གཙང་ཆུ་འདྲེས་པ་ལྟར་གནས་ཐུབ་ཚེ། རྒྱ་མི་རིགས་ཙམ་དུ་མ་ཟད། བོད་རིགས་དང་ཡུ་གུར་མི་རིགས་བཅས་ཀྱི་མདུན་ལམ་སྲ་བརྟན་ཡོང་ཐུབ་ཅེས་གསུངས་འདུག་ཐེངས་འདིའི་ལྷན་ཚོགས་སྐབས་མཁས་དབང་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དགུས་བོད་དང་རྒྱ་ནག་ཡུ་གུར། ཧོང་ཀོང་། དེ་བཞིན་ཐའེ་ཝན་བཅས་ཀྱི་གནད་དོན་ཐོག་བརྙན་ཐུང་རེ་བསྟན་གནང་འདུག་སྐབས་དེར་དྲིལ་བསྒྲགས་དྲུང་ཆེ་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་གཙོ་བོ་བོད་མིའི་ཐུན་མིན་འཚེ་མེད་ཞི་བ་དང་འཆམ་མཐུན་གྱི་རིག་གཞུང་གཞི་རྩར་བཞག་ནས་གཏན་འབེབས་མཛད་པའི་སྲིད་བྱུས་ཤིག་ཡིན་སྟབས། སྲིད་བྱུས་དེའི་འོག་གལ་ཏེ་བོད་ཀྱི་གནད་དོན་སེལ་ཏེ་བོད་མིའི་རང་དབང་སླར་གསོ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་ཐུབ་པ་བྱུང་ན། འཚེ་བ་གཞི་ལ་བཞག་ནས་འཐབ་རྩོད་ཀྱི་ལས་འགུལ་སྤེལ་མཁན་གཞན་ཚོ་ལའང་མིག་དཔེ་འགྱུར་ངེས་ཞེས་གསུངས་འདུག་ལྷན་ཚོགས་སྐབས་བོད་དང་རྒྱ་ནག་ཧོང་ཀོང་། ཐའེ་ཝན་བཅས་དབར་གྲོས་མོལ་ཞེས་པའི་དཔེ་དེབ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་དབུ་འབྱེད་གནང་འདུག་དཔེ་དེབ་དེ་གངས་ལྗོངས་པར་སྐྲུན་ཁང་ནས་འདོན་སྤེལ་གནང་བ་ཞིག་ཡིན་པ་མ་ཟད། དཔེ་དེབ་དེའི་ནང་དོན་གཙོ་བོ་ཐའེ་ཝན་སྐུ་ཚབ་དོན་ཁང་གིས་ཕྱི་ལོ་2014ནས་2016བར་གོ་སྒྲིག་ཞུས་པའི་ལྷན་ཚོགས་སྐབས་གསུང་བཤད་ཁག་ཕྱོགས་སྒྲིག་གནང་བ་ཁག་རེད་འདུག་སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་ཆེད་ཕྱོགས་ཕེབས་གནང་དང་གནང་མུས་ཡིན་པ་ལྟར། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་འོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་གླིང་ཕྲན་ནང་གི་རྒྱལ་ཁབ་བཞི་ལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་ཟླ་བ་འདིའི་ཕྱི་ཚེས་11ནས་30བར་ཕྱོགས་ཕེབས་ལས་རིམ་ཁྲོད་ སྦེལ་ཇམ་རྒྱལ་ཁབ་ཀྱི་རྒྱལ་ས་སྦར་སེལ་སི་དང་། དེ་ནས་ཧྥ་རན་སི། སུད་སི། ནེ་དར་ལེནྜ་རྒྱལ་ཁབ་བཅས་སུ་མཛད་རིམ་འདུག། འདས་པའི་དུས་ཡུན་ནང་སྤྱི་འཐུས་རྣམ་པ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ཕྱོགས་ཕེབས་ཀྱིས་འཚམས་གཟིགས་གནང་དང་གནང་མུས་བཞིན། ཟླ་བ་སྔ་མར་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་མེའོ་ཆོས་འཕེལ་གླིང་དང་། ཏེ་ཛུ་དར་རྒྱས་གླིང་། ཀྲུ་ཀྲིང་བཅས། དེ་བཞིན་ནཱ་ག་ལེནྜ་མངའ་སྡེའི་ནང་བོད་མིའི་ཚོང་ལས་གཉེར་ས་ཀོ་ཧི་མ་དང་། དི་མ་པུར་བཅས་སུ་བོད་མིའི་གཞིས་ཆགས་ཁག་གསུམ་དང་། བོད་མིའི་ཚོང་ལས་གཉེར་ས་ཁག་ཅིག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། མཚམས་འདི་ནས་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།